དེ་ནང་ཆུ་ཡོད་ར། གལ་ཏེ་སོ་སོ་ཕི་ཟི་ཀལ་ཡོང་མི་འདུག་ན་ཨ་ནི་ཌོ་ནེ་ཤན་ཐུ་རུ་ནས་རོགས་པ་བྱས་ན་འགྲིག་གི་རེད་ཡ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to our vlog. ཨ་ནི་ད་ལྟ་ང་ཚོ་ནིའུ་ཇར་སི་སླེབས་ཡོད། ཆོས་ཞུ་བ་ནང་ཡོད། ང་ཚོ་བྱས་ནི་མཉམ་དུ་རོ། སྐད་ཚ་ལ། ཡ་ཨ་ནི་ཞ་ཞ་ཚང་མ་དེ་ཆོས་ཞུ་བ་ཚོ་ག་སླེབས་ཡོད། ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་ས་ཟིན་ཡོད། ད་ཁ་ལག་ཟ་ད་ན་དེ་ནི་འགྲམ་ལ་དེ་ན་ཝོག་བྱེད་ས་ཞིག་ཡོད་ལ་སོང་དེ་འགྲོ་ཡིན་པ། ཡ་ཨ་མ་ཉི་མ་ད་དཔེ་ཚ་བོ་གང་དུ་ཡོད། ཡ་ཨོ་ཁེ། ཡ། ཉི་མ་ཡོད་ཚ་བོ་དང་ད་ཡོད། ད་ནི་ཀོ་རོ་སྐྱེན་པ་ཡ། ཨ་མ་ལོ་རུ་ཡག་སར། ད་ནི་ང་ད་ཆུ་ཤི་བ་དང་མོ་ར་ལང་འགྲོ་དེ་ཡ། ཝའོ། ནི་འདི་ཞ་ཞ་ཞི་བ་ལ་འདི་བྱམས་བརྩེ་གཏུབ་རོགས་བྱེད་ད་ལབ། འདི་གཏུབ་དགོས་ད་ནི་ཤེས་ནས་ཀི་ཅན་འདི་པི་ཐུབ་སར་གཞན་པ་ཐུབ་ས་མ་རེད། ལུ་ན། སྙིང་རྗེ་མོ་དེ་པྲེ་ཛེན་ཊི། ཐང་ཚོ་ད་དེ་སྙིང་རྗེ་མོ་དེ་ཞ་ཞ་དང་ཨ་ཅག་དང་དེ་ཡང་ཁོང་ཚོ་མ་སྐྱེ་ང་འགྲོ་ཤི། ད་ནི་མི་ཆོ་མ་ནས་ཡོང་འདུག་ཨ་ཅག་ཆེ་ལུ་ན་ཆེ་ཡང་དེ་ཁོང་ཚོ་ནང་འགྲོ་ལ་པར་དེར་ཁྲིད་ལེ་ཡིན་ལ། དཔེ་ཆ་དང་སྙིང་རྗེ་མ་ནས་མོ་ཐང་ཡོང་འདུག་ལ་ས་ས་ནས་ནི་ཕ་ཡུལ་ལ་ཝོག་བྱེད་ས་ཞིག་མཐོང་དེ་འགྲོ་ཡིན་པ། ཉི་མ་དཔེ་ཚ་ད་མ་ཧང་ཉི་མ་ཚ་ཚ་ཡ་ནི་ང་ཚོ་ཏིས་ཝོག་བྱེད་ནམ་ས་ནང་ལེན་པ། ད་ལྟ་ཨིབ་ནིང་ས་ཆ་ནས་སིའུ་དཔེ་ཆ་ཨ་འདི་ཁོ་ཚོ་ནང་དང་དེ་ལབ་ཆུ་ཆུ་ཆུ་ཞིག་འོ་འདི་གི་དེར་ལེན་པ་པག་ལ། ཡེ། པུ་ལབ་ཟིག་འདི། ཤི། ཨོ། ཨ་ཅེ་ལ་སྒྲོན་གྱི་ཤི་བྱས། ད། One, two, three, four, five, six, seven, oh, eight, nine, 10. Oh my gosh. ནུ་ན། ཀིང་མ་རའི་ཆུ་གོས། ཁོང་ཚོ་གཉིས་ལ་ཆུ་གོས། ཨི་ལི་ཡུན་ར་ཡག་པོ་ད། ཡག་པོ་འདི། Bye, Jada, bye. Bye bye. Let's go. Bye bye, bye bye. Sure, give me a huggy. Yeah. Okay. Okay. རྨོ་ལགས་ག་པར། རྨོ་ལགས་ག་པར། རྨོ་ལགས། ཨ་ལེ། ཡ། དྲི་མ་མི་འདུག་ཨ། ཡང་ཁོ་རང་ཁོ་རང་གི་དྲི་མ་རེ་བྱས་ནས་ཨེ་འདྲ་སེམས་ཁྲལ་བྱེད་ནི་མ་རེད། ཨ་ལེ་ཡག་པོ་ཅེ་ད་ཁོ་རང་གཉིས་ཆ་ཐང་ཆད། སྐར་མ་10་མ་ཞིག་འགྲོ་འོང་བ་སང་ཉིན་ཤོག་ན་རིང་རྩེད་མོ་ཡང་ལ་རྩེར། ཨ་མ་ལགས་ཀྱིས་དེང་གི་དེ་ཧལ་ཝ་བསྐུར་སོང་། ཨ་མ་ཞིམ་པོ་ཞུ་སོ་དུ་ནོ་རང་། ཡ། ཨ་ནི་ཞོགས་ཀས་ང་ཚོ་བྷི་རེག་ཕ་སི་ཟ། བྷི་རེག་ཕ་སི་ཟ་ཚར་རྗེས་ལ་ང་ཚོ་སྤུ་གུ་རྩེད་མོ་རྩེ་ད་འགྲོ་ཡིན་པ། འོང་དེ་ལ་རྩེད་མོ་རྩེ་དེ་ནས་ཚུར་སླེབས་ལན་ཆི་ཟ་བྱས་ལ་ང་ཚོ་ཕན་ཚུན་ཐོན་ལས་ཡོད། ཡ་ད་ལྟ་དེ་སླེབས་ཚར་ཟིན་པ། ང་ད་ནི་དགོང་དག་ཁ་ལག་གྲ་སྒྲིག་རོགས་བྱེད་དུ་ཡོད་ར། ཨ་ནི་ཕ་གི་ད་ནི་སྤུ་གུ་གཉིས་གཟུགས་པོ་བཀྲུ་ཁོ་གཉིས་པེ་ཇ་མ་གྱོན། པེ་ཇ་མ་དཔེ་སྙིང་རྗེ་ཞིག་འདུག་ཨ་མ་རེན་སི་ཊར་སོན་པས། སྐར་མ། ཨ་ལེ་སྐར་མ། སྐར་མ་རེད་དེ་སྐར་མ། སྐར་མ་རེད་ཨ་ལེ་དགོངས་དག་པ་ལ། ཨ་མ་དང་ཨ་མ། ཨ་མ། རི་ཡང་ང་གཅིག་པ་རེད་ཁོ། པེ་ཇ་མ་གཅིག་པ་རེད་དེ། སྙིང་རྗེ་ཁ་ཁ་རེད་དུ་ནུ་ནས་ལངས་དག་པ་ལ། ད་ད། བསྟན་ཆོས་འགྲིག་གི་འདུག་པས་བསྟན་ཆོས་སྙིང་རྗེ་ལ། ཁ་ཆེ་ད་མ་མ། རི་ཡང་ཡར་ལངས་དག་པ་ལ། ཨ་མ་སྙིང་རྗེ་ལ་གཉིས་ཀ་ལ་Cousin Crew་2024་ལ་ནི། དེང་གི་བསྟན་ཆོས་སྤྲད་ས་དེ་ཀ་པེ་ཇ་མ་དེ་ཁོ་གཉིས་ལ། ཁོ་ཚོ། ཨ་མ་སྙིང་རྗེ་ལ། ཨ་བསྟན་ཆོས་thank you ལན་པས། ཐུགས་རྗེ་གནང་ང་ནི་ཐུགས་རྗེ། སྙིང་རྗེ། ང་ནི་ཐུགས་རྗེ། ཨ་མ་ནུ་ན་ཁར་ཅི་བསྡད་པ། ང་དེ་སུ་རེད། ཨ་མ་ཌའི་ནོ་སོར་གི་དེ་ལུང་པ་ཟེར་དེ་ཁོང་ཚོ། ཝལ་ཀི་ནོ་གོ། ཝལ་ཀི་ནོ་ཕེ་ག་གོ། ཨ་ལེ་ལེ་ཕེ་ད་ཆུང་ཆུང་དེ་ཝལ་ཀི་ནོ། ཨ་མ་ང་ཆུང་ཆུང་ང་ལེ་དེ་ཝལ་ཀི་ནོ་ལ། ཨ་ཕ་དེ། ཨ་ལེ་ལེ། སྙིང་རྗེ་ལ། ཨ་ཕ་དེ་ད་རེ་ཡང་གི་ཊིག་ཆུ་ལ། ག་འདྲ་རེད་ཊིག་དུ། ཁོང་དེ་ཊཆ་མ་བྱས་ནས་ཕར་ཚུར་གོ་ཅི་ད་ངར། ག་འདྲ་ལ་ཡིན་དེ། ཨི་ཇི་པི་ཇི། ཨི་ཇི་པི་ཇི། སྐར་མ་ག་བ་རང་སྐར་མ། དེ་ད་དེ་ད་ཨ་ཅེ་ནུ་ནུ་བྱེད་དེ། ཝའོ། ཊཆ་མ་བྱས་ནས། དེ་ད་ཡིན་ཡིན་པ་བྱས། ཨ་ཕི་རང་གི་གོས་ཐུང་དེ་འདྲ་བོ་ད་ཁོང་ཚོ། ཁོ་གཉིས་ཕ་གི་མཐོང་བ་དང་ང་ལ་འདི་གྱོན་ད་ལ། ཨ་མ་ལ་ཡོད་ལ་དེ་གཅིག་པ་གཅིག་རྐྱང་བྱེད། འདྲ་བོ་ཤི་ད། གོས་ཐུང་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་མ་སྙིང་རྗེ་ལ། ཡ་ད་ང་ད་ནི་དགོང་དག་ཁ་ལག་ཡོད་དེ་གྲ་སྒྲིག་བྱེད་དུ་ཡོད། ཨ་མ། ལ་བབ་ལ། འདི་ཡ། ཡ་ཤན་པས་ཚང་ཆུང་ལ་ཤན་པས། ཡ་ད་ང་ད་ནི་དགོང་དག་ཁ་ལག་གྲ་སྒྲིག་བྱེད་དུ་ཡོད། ས་ཡིན་ངོ་ཚོ་ལ་པས་ཡ། ཡ་ཡ། ཨོ་བཀྲ་ཤིས་བདེ་ལེགས། ད་ལོ་ང་ཚོ་དགུང་ལོ་བགྲེས་པ་གི་པིག་ནིག་འཆམ་འཆམ་ཁྲིད་ཡས་བྱོས་པ། འདི་ཨབ་སི་ཊེ་ཊི་ཊ་ཝར་ཞིག་འགྲོ་གི་ཡོད་རེད། འདི་ཀར་དེ་ད་ང་ཚོ་ག་ལ་རེད། ནམ་རྒྱུན་ནི་ཌོ་ནེ་ཤན་སྤྲད་མཁན་ཡོད་རེད་པ། ཁོང་ཚོ་ལ་ང་ཚོ་ད་ནམ་རྒྱུན་ཀར་དེ་འདྲ་ཡོད་མ་ད་ད་བར་ཁོང་ཚོ་ཐུགས་རྗེ་ཆེ་ལབ་ཡོད་རེད། ད་ལོ་དེ་ང་ཚོ་གི་ཀར་དེ་ད་སྒོར་མོ་50་དང་སྒོར་མོ་50་ལས་མང་བ་སྤྲད་མཁན་ཡོད་པ་ཡིན་ན་ཁོང་ཚོ་ལ་ང་ཚོ་ཀར་དེ་ཕུལ་གྱི་ཡོད་རེད། ད་དེ་ཀར་དེ་ཡང་ནི་ཡང་ཁྱོད་རང་ཚོ་ཟ་ཁང་དང་ཚོང་ཁང་དང་དེ་འདྲ་ཕྱིན་པ་དེ་རྒྱབ་ལོགས་ལ་བྲིས་ཡོད་རེད། ཁོང་ཚོ་ལ་ནི་བརྒྱ་ཆ་10་ཅིག་མར་བཅག་གནང་གི་ཡོད་རེད། དེ་ང་ཚོ་ཐུགས་རྗེ་ཆེ་ཟེར་ཡ་ཁྱོད་རང་ཚོ་ཌོ་ནེ་ཤན་ཕུལ་མཁན་ཚོ་ཟེར། ཨ་ནི་ཀར་དེ་ད་ནམ་རྒྱུན་ང་ཚོ་གི་དེ་དང་བླངས་ལ་ངའི་སྐུ་དེ་ཡོད་རེད་བ། ཁོང་ཚོ་རྩ་བ་ལ་ཡོད་ཡོད་རེད། ཡིན་ན་ད་ལན་ང་ཚོ་གི་དེ་ང་ཚོ་ཀེ་ཧྥེ་ དེ་ལ་བཞག་ཡོད། ཨ་ནི་ཁྱེད་རང་ཚོ་ཡང་ཌོ་ནེ་ཤན་ཕུལ་མཁན་ཡོད་པ་ཡིན་ན་འདི་ནས་གཟིགས་ན་འགྲིག་གི་རེད་ཞུ་ཡ་ཡིན། ཁ་བྱང་དང་འདི་ཚང་མ་དེ་འོག་ལ་བཞག་ཡོད་རེད། དེ་སྟོན་ཆས་ཡིན་པ་ཡིན་ན་ཡང་ནམ་རྒྱུན་ང་ཚོ་ལ་དཔེ་མི་སྲིད་ཀྱི་ཁོ་རང་ཚོ་ཝོ་ལན་ཊི་ཡར་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གཟིགས་སོང་། ང་ཚོ་དེ་གའི་དགུང་ལོ་བགྲེས་པ་ཚོ་གི་པིག་ནིག་བྱེད་དུས་ཚང་མ་ལ་ནི་ག་ཚོད་ག་རེ་བྱེད་ཀྱི་ཡོད། ག་ཚོད་དཀའ་ལས་རྒྱག་གི་ཡོད་ནས་དཔལ་འབྱོར་གྱི་རོགས་གནང་ལ་ཡོད་རེད། གཟིགས་དང་ཆ་ཚང་མཇལ་གྱི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ཁོ་གཉིས་སློབ་གྲྭ་ཚར། སློབ་གྲྭ་ཚར་ནས་ནི་འདི་རྗེས་ལ་ང་ཚོ་ཁ་ཐུག་ར་ང་ཚོ་ཀེ་ཧྥེ་འགྲོ་ཡིན་པ། ང་ཚོ་ཀེ་ཧྥེ་འདི་སྒོ་ཕྱེ་ནས་ཞེ་དྲག་འགྲོ་གི་ཡོད་ས་མ་རེད་ཡ། ཧ་ལས་ཟླ་བ་གཅིག་འགྲོ་གི་ཡོད་ན། ཨ་ནི་ང་ཚོ་ཀེ་ཧྥེ་འདི་ད་ནི་དེ་39th Avenue དང་རོ་ཟེལ་གྱི་དཀྱིལ་མ་འདུག་ར། 63rd Street ལ་ཡོད། འོ་འདི་ལ་ང་ཚོ་དེ་འགྲོ་ཡིན་པ། ཀེ་ཧྥེ་འདི་དེ་ཞིག་ད་གསར་པ་རེད་ད། ནམ་རྒྱུན་ནི་བོད་པ་གི་ཟ་ཁང་དེ་མང་པོ་དཔེ་ཡོད་ཡ། ནིའུ་ཡོག་ལ་བོད་པ་ནང་ཞེ་དྲག་ཀེ་ཧྥེ་སྒོ་ཕྱེ་མཁན་ཞེ་དྲག་མི་འདུག་ཨ། ད་ནི་དེ་རྗེས་ང་ཚོ་འདི་ག་སྟངས་ཡིན་འགྲོ་ས། ཡ། མཉམ་དུ་ལ་འདི་ལ་བསམ་ས། Himalayan Elders Project གི་ལོ་རྟག་པ་ནི་སྤོ་ལགས་པཱ་ལགས་ཚང་མ་ཁྲིད་ནས་པིག་ནིག་ཉི་མ་གསུམ་རིང་ག་འདི་ཁྲིད་འགྲོ་གི་ཡོད་ཡོད་ར། ད་བཱས་གི་གླ་ཆ་དང་ནི་ཕ་གི་དེ་ཚང་མ་ཁ་ལག་དང་དེ་ཚང་མ་གི་དེ་འགྲོ་སོང་འདི་གང་ཚ་ནི་ཡར་མར་ཕྱིན་ཌོ་ནེ་ཤན་བསྡུས་ནས་ཕྱིན་འགྲོ་གི་ཡོད། ད་ལོ་ང་ཚོ་ཀྲེ་ཌིཊ་ཀར་མ་ལ་ཞིག་བཟོས་ཡོད་རེད་ཡ། འོང་འདི་ད་ནམ་རྒྱུན་ནི་ད་ཌོ་ནེ་ཤན་སྤྲད་མཁན་དེ་ཚོ་ལ་ནི་ཐེང་ཀིའུ་ལབ་ནི་ཡོད། ང་ཚོ་ཀྲེ་ཌིཊ་ཀར་མ་དེ་འདུག་སེ་ཕུལ་གི་རེད་ཡ། ཀྲེ་ཌིཊ་ཀར་མ་དེ་ག་རེ་ལབ་ན་ཡོད། ད་སྒོར་མོ་50་ལ་ཌོ་ནེ་ཤན་མང་ང་སྤྲད་མཁན་དེ་ཚོ་ད་ང་དེ་ཚོ་སྤྲད་གི་རེད་ཡ། ཨ་ནི་འདི་པིག་ནིག་ག་ལ་ངས་ཝི་ལོག་བི་བཟོས་ཡོད་རེད་ཡ། མི་མང་ཆེ་ང་ལ་ཀོ་མེན་ཊི་ད་ཨ་ནི་མི་ཡང་མ་ཐུག་གི་ར་ད་ཞབས་ཕྱི་ཞུ་ཡ་ཡོད་ར། ད་སྤོ་ལགས་མ་ལགས་དེ་ཚོ་ལ་དེ་ཚོ་དཔེ་ཡག་པོ་འདུག་འོ་ནི་འོ་ར། ཨ་ནི་རྗེས་མ་ང་ཚོ་བེན་འགྲོ་ཅིག་རོགས་པ་འགྲོ་བྱེད་མཁན་གྲོགས་པོ་འདུག་འགྲོ། ཨ་ནི་ལབ་མཁན་ར་མང་པོ་བྱུང་སོང་ང་ལ་ཡོད། ཨ་ནི་ང་ཚོ་རོགས་པ་ག་འདྲས་བྱེད་དགོས་རེད་ལབ་ནི་ཡོད། ཡིན་གཅིག་མིན་གཅིག་ཕི་ཟི་ཀལ་རོགས་པ་བྱེད་དགོས་མ་རེད་ཡོད། ད་ཕི་ཟི་ཀལ་རོགས་པ་བྱེད་དུས་ན་ཡག་ཤོས་ར། འོ་ནི་འོ་ར་ཕ་རང་པིག་ནིག་ལ་འགྲོ། ཨ་ནི་ཕ་གིར་སླེབས་སོང་པ་ཨ་ནི་གཙང་མ་བཟོས་ད་ད་སྤོ་ལགས་མ་ཚོ་ཞབས་ཕྱི་ཞུ་ཡ་ད་ཚོ་ད་ད་ཁ་ལག་སརབ་བྱས་ད་ད་ག་རེ་ཡིན་ན་ཡ་ད་ཡོད། གལ་ཏེ་སོ་སོ་ཕི་ཟི་ཀལ་ཡོང་མ་ཐུབ་ན་ཨ་ནི་ཌོ་ནེ་ཤན་ཐུ་རུ་ནི་རོགས་པ་བྱེད་ན་འགྲིག་གི་རེད་ཡོད། ཌོ་ནེ་ཤན་ག་ཚོད་རག་རྒྱུ་གང་ཚ་ཁོང་ཚོ་གང་ག་ལ་ཡུས་བྱེད་གི་རེད། པེ་ཤ་གང་ཚ་ཡོད། ཨ་ནི་གལ་སྲིད་རང་ཚོ་ཌོ་ནེ་ཤན་སྤྲད་མཁན་བྱུང་ན་ད་ན་དེ་ང་ཚོ་GoFundMe ལ་ད་ན་Himalayan Elders Project གི་ཨེབ་ཞིག་ཡོད། འོང་དེ་ལ་རང་ཚོ་ཌོ་ནེ་ཊི་བྱེད་ན་འགྲིག་གི་རེད་ཡ། ཨ་ནི་ཌོ་ནེ་ཊི་བྱེད་སྟངས་དེ་ཨེ་འགྲོ་རེད་ད། དེ་GoFundMe ནང་འགྲོ། ཨ་ནི་དེ་བ་མ་འགྲོ་གི་རེད་བ། དེ་ནི་མ་ཌོ་ནེ་ཊི་བྲིས་ཡོད་རེད་ད། ཨ་ནི་བ་ལ་མི་བྲིས་ཡོད་རེད། མ་བ་ལ་མི་སུ་སུ་གིས་པེ་ཤ་ག་ཚོད་སྤྲད་འདུག་ཚང་མ་དེ་ག་ལ་བྲིས་ཡོད་རེད་ཡ། ཨ་ནི་རང་ཚོ་ཌོ་ནེ་ཤན་ག་ཚོད་སྤྲད་ན་ཡ་རེད། སྒོར་མོ་10 20 30་ག་ཚོད་སྤྲད་ན་ཡ། ཨ་ནི་རོགས་པ་རོགས་བྱེད་མཁན་གྲོགས་ཙམ་གྱིས་འོང་ནི་བ་དེ་རང་གིས་འགྲིག་གི་བསམ་གི་འདུག་ཡ། ང་ཡོང་ཤོག་ར། ང་རང་གི་རི་ཛན་འདི་འདི་ཡིན་ཡོད། ང་རང་སྤུ་གུ་ཚོ་མཐོང་གི་ར། ད་ང་ཚོ་གི་ཅིག་བྱེད་བསམ་པ་ལ་མི་རྒན་པ་ལ་ད་རི་སི་པེག་བྱེད་སྟངས་ད། མི་རྒན་པ་ལ་ང་ཚོ་གི་ག་འདྲས་བྱེད་ཀྱི་འདུག་འགྲོ་ཅིག་ཨེ་འདྲ་རོ་སྟོན་ཡ་འགྲོ་ད། ཨ་ནི་རྒན་པ་ལ་ད་གུས་ཞབས་བྱེད་སྟངས་འགྲོ་ཅིག་ང་དེ་ཅིག་ཁོ་ཚོ་དེ་ཤེས་ན་བསམ་གི་འདུག་ར། འདི་ངས་ལ་ང་ཚོ་འགྲོ་བསམ་པ་པིག་ནིག་ཚར་བསམ་པ་ཨ་ནི་སྤོ་ལགས་མ་ལགས་ཚང་མ་གི་ངའི་སྤུ་གུ་ད་ཚང་མ་ལ་འོ་ནི་བར་བྷི་ལེ་སིང་དེ་འདྲ་ཡག་པོ་བྱས་ཟེར་ར། ཨ་ནི་ལས་ཀ་ཚང་མ་ཚར་ར། ཨ་ནི་ལོག་གི་ར། སེམས་པ་དཔེ་སྐྱིད་ལོག་ལོག་ག་འདུག་ར། འོང་ཤོག་ག་དུས་འགྲོ་གི་ར་ཕེ་ལ་འདུག་ར། ཨ་ནི་ང་ཚོ་སྤུ་གུ་ཚོ་ལ་འོ་ནི་ཨེག་ཛམ་པལ་སྟོན་ཡ་འདུག་ཡ། མི་རྒན་པ་ཚོ་ལ་ག་འདྲས་ཞབས་ཕྱི་ཞུ་དགོས་རེད་འགྲོ་ད། ང་ཚོ་གི་ག་རེ་བྱེད་ན་སྤུ་གུ་ཚོ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ཨ་ནི་ང་ཚོ་གི་ཨེ་འདྲ་བྱེད་ཀྱི་མཐོང་ན་རྗེས་མ་སྤུ་གུ་གི་ཨེ་འདྲ་བྱེད་ཀྱི་ག་རེ་འདྲ་ཡོད་ཡ། འོང་འགྲོ་བསམ་ས་ངས་ཡོད། ཨ་ནི་པིག་ནིག་བྱེད་ས་ནི་ས་ཆ་རང་འཇགས་རེད་ཡ། ཐ་ན་དེ་ཕ་ཡུལ་རི་ཊི་རིཊ་སེན་ཊར་རེད་ཡ། ཨ་ནི་ད་ལོ་གི་ཚོགས་ཡ་དེ་June13ནས་15བར་དུ་རེད་ཡ། ཉི་མ་གསུམ་རིང་ང་ཡོད། ཨ་ནི་ཐ་ན་ཌོ་ནེ་ཤན་གི་ད་གོལ་འགྲོ་རྒྱུ་ར། ང་ཚོ་གི་ད་13000ཙམ་བྱེད་དགོས་རེད་ཡ། ཐ་ན་སོ་ཕར་ངས་ཐ་ན་ངས་རི་སེན་ཊ་ལྟ་སོང་བ་སྒོར་མོ་7000ཙམ་ཆགས་འདུག་ར་ཡ། ངས་ཀྱི་ཐ་ན་ལཱ་སི་ཡར་རྒན་གོག་པིག་ནིག་གི་ངའི་བི་ཌི་ཡོ་གི་ལིང་དེ་ངས་བ་ལ་བཞག་བཞག་ར། ཨ་ནི་གོ་ཕན་གི་ལིང་དེ་ངས་ཌི་སི་ཀི་རིབ་ཤན་ལ་བ་ལ་བཞག་བཞག་གོ། ཨ་ནི་གལ་སྲིད་རང་ཚོ་ངོས་ནས་ཀྱི་ཌོ་ནེ་ཤན་བྱེད་མཁན་བྱུང་ན་དེ་གོ་ཕན་མི་ལ་ཁོ་ཅིག་གང་མང་མང་ཌོ་ནེ་ཤན་བྱེད་རོགས་གནང་། འོང་དེ་ཞུ་ཡ་ཅིག་ཡིན་པ། ཨ་ནི་ཕལ་ཆེར་འདི་རང་ཡིན། དེ་རིང་གི་བི་ལོག་དེ་འདི་རང་མཚམས་བཞག་ཡིན་ར། ཨ་ནི་ཌོ་ནེ་ཤན་གང་མང་མང་གནང་རོགས་གནང་། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ།